ཨོ་མ་བྱས་ཡོད་རེད། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་སྐུ་གཟུགས་བདེ་པོ་ཞིག་རེད། ང་རང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ད་ལྟ་ཁ་ལོ་རེ་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་ like, share, subscribe ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་འདུག like, share, subscribe ཆེན་སྐྱོན་རོགས་གནང་། ཨ་ནི་ད་དེ་རིང་ང་ལོ་རྟགས་འདི་མཐུན་ལོ་རྟགས་མཐུན་པ་གསུམ་ལབ་ར་མཐུན་སྒྲིལ། ཨ་ནི་མཉམ་དུ་ཨ་ནི་ཁྱེད་རང་ཚོ་གི་སྤྱི་ཟླ་དང་པོ་ནང་ག་རེ་བྱུང་ས་རེད། སྤྱི་ཟླ་དང་པོ་འགོ་བཙུགས་ཚར་ར། ཨ་ནི་སྤྱི་ཟླ་དང་པོ་ནང་ག་རེ་འགྲོ་ཆགས་ས་རེད། དེ་འདྲས་ཀྱི་སྐར་ཅིག་སྟོན་བཞག་ཡོད་ར། རྩིས་འགྲོ་ལོ་ར་ད་རྩིས། ཨ་ནི་འོན་ཏེ་གི་ལོ་རྟགས་སུ་སུ་ཡོད་ལབ་ན་དེ་ནང་ལོགས་ལ་ལོ་རྟགས་ཨ་ནི་སྤྲེལ་ཡོད་རེད། ཨ་ནི་འབྲུག་ཡོད་རེད། ཨ་ནི་བྱི་བ། ཨ་ནི་སྤྲེལ་འབྲུག་བྱི་བ། Monkey, Dragon and ཁ་ལོ་ད་rat ལོ་ར་ཙི་ཙི། ཁྱེད་ཚོ་གསུམ་ལ་ཨ་ནི་སྐར་ཅིག་སྟོན་བཞག་ཡོད་ར། ཨ་ནི་ཁྱེད་རང་ཚོ་གཟིགས་གནང་རོགས་གནང་། གཟིགས་རོགས་གནང་ཞུ་ཡིན་འདུག་ཚང་མ་ལ་འགྲོ་ཡོང་རེ་བ་ཡོད། ཁྱེད་རང་ཚོ་བརྩེ་དུང་སྒང་ལ་ནི་ཁྱེད་རང་ཚོ་ current feeling སྤྱི་ཟླ་དང་པོ་ནང་ལོགས་ལ་ཨ་ནི་ current feeling ག་འདུག་ལབ་ན་ད་ད་ལྟ་དང་པོ་འགོ་བཙུགས་ས་ར། ཨ་ནི་ཁྱེད་རང་ཚོ་ལ་ spying འདུག་ར། དང་པོ་དེ་ཨ་ནི་ spying ལབ་ན་ད་ཁྱེད་རང་ཚོ་སུ་ལ་གོ་ནས་ collecting information about you ལབ་ས་ར། ཁྱེད་རང་གི་ཐོག་ལ་ནི་གནས་ཚུལ་རུ་བསྡུས་སྡོད་ཅེ་ར། ཁྱེད་རང་ག་རེ་བྱེད་དོ་ག་བ་འགྲོ་དོ་ག་རེ་བྱེད་དོ་གནས་ཚུལ་ཡ་བསྡུས་སྡོད་ཅེ་ར། ད་ in fact ག་ལབ་ས་ information ལོ་ར། Collecting information ལབ་ས་ར། ཁྱེད་རང་གི་གནས་ཚུལ་ཁྱེད་རང་ག་ལ་ནི་ཧ་གོ་འདོད་ཡོད་འགྲོ། འོ་དེ་འདྲའི་འགྲོ་ spying འགྲོ་ཡོད་ར། ད་ང་ཚོ་འོ་དེ་འདྲའི་ཅིག་རེད་ཤི་ར། གཉིས་པ་དེ་ attraction ལབ་ས་ར། Attraction ལབ་ན་ག་ལབ་ར། ཁྱོད་རང་ལ་ད་ཁྱོད་རང་གི་ཕྱི་རྣམ་པ་དང་ཁྱོད་རང་གི་ཕྱི་རྣམ་པ་དང་དེ་འདྲ་ལ་ད་ནི་དགའ་ཡི་འདུག་མ་གཏོགས་དངོས་གནས་ཀྱི་ད་མ་དགའ་བ་འགྲོ་ཆགས་འོ་དེ་ག་ལབ་ན། I am fascinated with your beauty ལབ་ས་ར། ཁྱོད་རང་གི་ཕྱི་རྣམ་པ་ལ་ད་ནི་དགའ་ཡི་འདུག་ལབ་ཞུ་ར། ཡིན་ནའི་ཁྱོད་རང་ལ་ཨ་ནི་ serious མེད་ལབ་ར། ཁྱོད་རང་ལ་དངོས་གནས་ཀྱི་སེམས་པ་གཏིང་དེ་ནས་ serious མེད་ས་ར། ཨ་ནི་ཁྱོད་རང་ཕྱི་རྣམ་པ་ལ་ད་ནི་ང་དགའ་ཡི་འདུག་ལབ་ཞུ་ར། འོ་དེ་འདྲ་རེད་ཤི་ར། ཁྱོད་རང་ཚོ་ལ། འདི་ཁྱེད་རང་ཚོ་གི་ད་ཁྱེད་རང་གི་པར་ཊི་ནར་གྱི་ཚུར་ལབ་ཡོད་ནི་རེད། ཁྱེད་རང་གི་ཕར་བསམ་གྱི་ཡོད་ནི་རེད། སྤྱིར་བཏང་འདི་ནི་རྩིས་འདི་ཁྱེད་རང་ཚོ་སྒང་ལ་བཀོད་ཡོད་ར། སྤྱིར་བཏང་འདི་ཁྱེད་རང་ཚོ་ཨ་ནི་ལོ་རྟགས་སྤྲེལ་བྱས། ཨ་ནི་བྱི་བ་བྱས། ཨ་ནི་འབྲུག་ཁྱེད་རང་ཚོ་སྒང་ལ་བཀོད་ཡོད་ར། འོ་འདི་གི་ཨ་ནི་འོ་དེ་འདྲ་རེད་ཤི་ར། ཨ་ནི་གསུམ་པ་འདི་ག་རེ་འདུག་ལབ་ན་ precious རེད་ཤི་ར། Precious ཁ་ཤས་ལ་ཡང་ད་ཁྱེད་རང་ཚོ་ལོ་རྟགས་གསུམ་ཡོད་ར། ཨ་ནི་ཁ་ཤས་ལ་ precious རེད་ཤི་ར། Precious ལབ་ན་ད་ I am so blessed to have you in my life ལབ། ང་ཁྱེད་རང་ངའི་མི་ཚེ་ནང་སླེབས་སོང་། ང་དཔེ་མི་སྲིད་ད། དཀོན་མཆོག་གིས་ bless གནང་རྒྱུ་ནང་བཞིན། དཀོན་མཆོག་གིས་གྲོགས་ཁ་ལོར་ད་བྱིན་རླབས་གནང་རྒྱུ་ནང་བཞིན་ང་དཔེ་མི་སྲིད་ bless འདུག་ལབ་ར། ད་བྱིན་རླབས་གནང་རྒྱུ་ནང་བཞིན་འདུག་ལབ་ར། I'm so blessed to have you. ཁྱེད་རང་ངའི་མི་ཚེ་ནང་ཡོད་སོང་། འོ་འདི་ལ་ཡོད་ར། ནི་འོ་འདི་རེད་ཤི་ར། ནི་ཁ་ཤས་ལ་ impatience རེད་ཤི་ར། Impatience ལབ་ན་ད་ག་ལབ་ལབ་ན། Life is too short to wait ལབ་ས་ར། Dying to meet you. ཁྱེད་རང་དཔེ་ཐུག་ཐུག་འདུག་ལབ་ཤི་ར། ཁྱེད་རང་མི་ཚེ་ཐུང་ཐུང་རེད། ཁྱེད་རང་དཔེ་ཐུག་ཡས་འདོད་པ་འདུག་ལབ་ནི་ད་སེམས་པ་སྐྱོ་དེ་ངུ་ཡས་འགྲོ་དེ་འདྲ་རེད་ཤི་ར། མི་ཚེ་དེ་ཐུང་ཐུང་རེད། ཁྱེད་རང་དཔེ་མི་སྲིད་དྲན་གྱི་འདུག་ལབ་ར། ད་ཁྱེད་རང་དཔེ་ཐུག་ཡས་འདོད་པ་འདུག་དེ་འདྲ་ཁ་ཤས་ལ་འདྲ་རེད་ཤི་ར། ཨ་ནི་བརྩེ་དུང་སྒང་ལ་ཨ་ནི་ཁ་ཤས་ལ་ mistrust རེད་ཤི་ར། Mistrust ལབ་ན་ཁྱེད་རང་ད་ཡིད་ཆེས་མ་བྱེད་པ་འགྲོ་ར། ད་ཁྱེད་རང་གི་ཕར་ཡིད་ཆེས་བྱེད་མེད་ནི་རེད། ཚུར་ཡིད་ཆེས་བྱེད་མེད་ནི་རེད། ཡིད་ཆེས་མ་བྱེད་ཙང་ཨ་ནི་ཁྱེད་རང་གི་ doubt བྱེད་ཙང་ད་ག་ལབ་ད་ doubt ལབ་ན་དཔེ་དོགས་པ་འགྲོ་བྱེད་བྱེད་དེ་ར། ཨ་ནི་ཡིད་ཆེས་མ་བྱེད་པ་བྱེད་དོགས་པ་བྱེད། ཨ་ནི་དེ་ཡིས་ཁྱེད་རང་ང་རང་གཉིས་ཀྱི་བརྩེ་དུང་གི་ད་འདུ་ཤེས་བྱོས་ར། བརྩེ་དུང་གི་དེ་མེད་པ་བཟོས་འདུག་ཟེར་ར། བརྩེ་དུང་གི་ཡིད་ཆེས་དེ་མེད་པ་བཟོས་འདུག་ལབ་ཟེར་ར། Your doubt is killing trust between us ལབ་ཟེར་ར། ད་ཡིད་ཆེས་དེ་མེད་པ་བཟོས་ར། ད་ང་ཚོ་དོགས་པ་བྱེད་དེ་ན་ཡིད་ཆེས་བྱེད་ར། འོན་ཏེ་གི་ཁ་ཤས་ལ་the end རེད་ཤི་ར། ཁ་ཤས་ཀྱི་བརྩེ་དུང་དེ་ end ཆགས་རྒྱུ་རུ་སྟོན་གྱི་འདུག་ར། ཕལ་ཆེར་ཅི་ཞེ་ན་ end ཆགས་ཚར་བ་རུ་སྟོན་གྱི་འདུག་ར། ཁྱེད་རང་ཚོ་ཕྱི་ཟླ་12་ནང་ཁོ་རང་ནས་ད་ཕྱི་ཟླ་12་11་ཡོད་ར། དེ་འདྲའི་ནང་ལ་ end ཆགས་རྒྱུ་རུ་ཚོར་གྱི་འདུག་ང་རང་གི་ཡ་ཁ་ཤས་ཀྱི་ relationship དེ་གསར་པ་འགོ་བཙུགས་པ་འགྲོ་རྙིང་པ་དེ་ end ཆགས་རྒྱུ་རྫོགས་པ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་མཐའ་མ་འདི་ག་རེ་འདུག་ལབ་ན་བརྩེ་དུང་སྒང་ལ་ཨ་ནི་ make promise རེད་ཤི་ར། ཁ་ཤས་ད་ཐག་རིང་པོ་རུ་ཡོད་རྒྱུ་རུ་སྟོན་གྱི་འདུག་ར། དཔེར་ན་ལོ་རྟགས་སུ་དང་སུ་ཡིན་ན་ཁྱེད་རང་ཚོ་གི་བརྩེ་དུང་གི་དགའ་རོགས་དེ་ད་ཕར་ཐག་རིང་པོ་ཐག་རིང་པོ་ལ་ས་ཆ་མཉམ་དུ་མེད་པ་བྱས་ཐག་རིང་པོ་ཡོད་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ཕར་ཚུར་ད་ཡིད་ཆེས་བྱེད་ཀྱི་ཡོད་ན་བརྩེ་བ་ལྷད་མེད་ཡོད་ན་ཡང་ if you truly love me གལ་སྲིད་ཁྱེད་རང་ཨ་ནི་ང་ལ་ཧ་ཅང་དགའ་གི་ཡོད་ན་ཟེར་ར། ཨ་ནི་ truly love me ལབ་ཟེར་ར། You will wait for me. ཁྱེད་རང་ང་སྒུག་བསྡད་རོགས་བྱེད་ཟེར་ར། ཨ་ནི་ I will be back. ང་སླེབས་ཀྱི་ཡིན་ལབ། ད་ཐུག་ཡས་ཡིན་ནི་རེད། ཆང་ས་རྒྱག་ཡས་ཡིན་ནི་རེད། མ་འོངས་པ་འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། ཁ་ཤས་ཐག་རིང་པོ་འགྲོ་ཞིག་སྟོན་གྱི་འདུག་དགའ་བོ་ཐོག་ལ་ཡོད་ར། ཨ་ནི་དེ་ཆ་ས་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ག་རེ་སྟོན་གྱི་འདུག་ལབ་ན། ཨ་ནི་སྤྱིར་བཏང་ཁྱེད་རང་ཚོ་ད་ལྟ་སོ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 ་དཔེ་མི་སྲིད་ confidence སོ་སོ་ལ་ power ཡོད་རྒྱུ་ར། སོ་སོ་ལ་ཨ་ནི་དབང་ཐང་ཡོད་རྒྱུ། སོ་སོ་སོ་ self confidence ལབ་ར། སོ་སོ་སོ་ལ་ love སྤྲད། སོ་སོ་སོ་བརྩེ་བ་སྤྲད། དཔེ་ད་ལྟའི་གི་ཁྱེད་རང་ཚོ་གི་ current energy དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་སོ་སོ་ལ་བརྩེ་བ་སྤྲད། ཅི་ཞེ་ན་མི་ལ་བརྩེ་བ་སྤྲད། སོ་སོ་གཡས་གཡོན་ལ་བརྩེ་བ་སྤྲད། སོ་སོ་ཡས་སོ་སོ་བརྩེ་བ་སྤྲད་ར། སོ་སོ་ག་ལབ་ད་ self love care ལབ་ར། སོ་སོ་སོ་བརྩེ་བ་སྤྲད། སོ་སོ་ལ་དོ་སྣང་བྱེད། ཨེ་འདྲ་འགྲོ་ཞིག་འདུག་ར། ཁྱེད་རང་ཚོ་ལ་ཨ་ནི་ཁྱེད་རང་ཚོ་སོ་སོ་ཁ་ཤས་ད་རྣམ་པ་ཡག་པོ་ཡོད་རྒྱུ། བུ་ཡིན་ན་བུ་མོ་ཡིན་ན་རྫིག་པོ་ཡོད་རྒྱུ། རྣམ་པ་ཡོད་རྒྱུ་འགྲོ། སོ་སོ་དེ་གཙང་མ་འགྲོ། སྣང་བ་སྐྱིད་པོ་འགྲོ་ཡོད་ར། ད་སོ་སོ་ལ་ power ཡོད་རྒྱུ། དེ་དབང་ཐང་ཡོད་རྒྱུ། སོ་སོ་ལ་དེ་ག་རེ་ནས་ཚང་བསྡད་རྒྱུ་རོ་བྱེད་ཡོད་ར། ཨེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། Impress ལབ་ར། ད་ impress ཨ་ནི་སོ་སོ་ལ་དཔེ་ཨ་ནི་ཁ་ཤས་ལ་ཡིན་ན་སྤུ་གུ་འགྲོ་ཆགས་ཀྱི་མེད་ན་ཡང་སོ་སོ་སྤུ་གུ་འགྲོ་ཆགས་ས་ར། ཁྱེད་རང་ཚོ་ལ་སྤུ་གུ་ད་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་ན་ཡང་སྤུ་གུ་ཆགས་ཡ་ལ་སོགས་པ་དེ་འདྲས་སྐྱེ་ཡོད་རེད། དེ་ལ་ཡ་ཨ་ནི་ཁྱེད་རང་ཚོ་ད་དཔེ་སོ་སོ་ self love care ལབ་ར། སོ་སོ་དཔེ་སོ་སོ་ལ་དབང་ཐང་བྱས། སོ་སོ་ self confidence ལབ་ར། སོ་སོ་གདེང་ཚོད་ཡོད་རྒྱུ། ཨ་ནི་སོ་སོ་ག་རེ་བྱས་ནས་གདེང་ཚོད་སོ་སོ་ལ་ཨ་ནི་ power ཡོད་ན། སོ་སོ་ལ་དབང་ཐང་ཡོད་ན། སོ་སོ་གདེང་ཚོད་ཡོད་ན། ད་སོ་སོ་དཔེ་སོ་སོ་ལ་ད་ག་ལབ་རེད། self care, love. ཨ་ནི་སོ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 ་གཅིག་པོ་མ་རེད། སོ་སོ་ཕ་ཆ་མ་དར་ཧུཌ་འགྲོ་ད་ཨ་མ་བྱས་ན་ཨ་མ་བྱས་ན་སོ་སོ་ལ་ཀེར་བྱེད། སྤུ་གུ་ལ་ཀེར་བྱེད་ར། སྤུ་གུ་ལ་དོ་སྣང་སྤྲད། སྤུ་གུ་ལ་བརྩེ་བ་སྤྲད། དེ་འདྲ་ནང་བཞིན་གྱི་ཁྱེད་རང་ཚོ་ཨེ་ནར་ཇི་ད་ལྟ་ཨེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་དཔེ་ནི་སྣང་བ་ཁ་ལོར་ད་སོ་སོ་ལ་བརྩེ་བ་སྤྲད་ནས་སོ་སོ་དོ་སྣང་བྱེད། སྣང་བ་སྐྱིད་པོ་བྱེད་བསྡད་ཀྱི་ང་དཔེ་ད་པོ་སི་ཊིབ་ལོག་ར། པོ་སི་ཊིབ་ཐོཊ་ལོག་ར། ང་ད་ནེ་གེ་ཊིབ་བསམ་བློ་སྡུག་པ་བཏང་གི་མེད། བསམ་བློ་གང་ཅིའི་ཐོག་ནས་ཡག་ག་བཏང་གི་ཡིན་ལབ་ཆོག་ནེ་གེ་ཊིབ་པོ་སི་ཊིབ་ནེ་གེ་ཊིབ་བཏང་གི་མེད་ལབ་ན་བསམ་བློ་སྡུག་པ་བཏང་གི་མེད། ག་རེ་ག་རེ་བྱས་ནས་བསམ་བློ་ཡག་ག་བཏང་གི་ཡིན་ལབ་ནས་ཨེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་ཁྱེད་རང་ཚོ་ལ་གཉིས་པ་དེ་ག་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་ལ་ད་ད་ལྟ་ག་རེ་མ་འགྲིག་པ་བྱུང་ནས་ཇ་སི་ཊིས་རག་ས་ར། ཁྱེད་རང་ཚོ་ལ་ཁྱེད་རང་སོ་སོ་གི་ད་ལས་སྡུག་པ་བྱས་ན་ཇ་སི་ཊིས་སྡུག་པ་རེད་ར། ལས་ཡག་ག་བྱས་ན་ཇ་སི་ཊིས་ཡག་ག་རེད་ར། དཔེར་ན་ཁྱེད་རང་གི་ལས་ཀ་བྱ་བ་སྡུག་ཅག་དེ་འདྲ་བྱས་ན་སོ་སོ་ལ་ཇ་སི་ཊིས་ད་ང་ཚོ་ཇཇ་གི་ཇ་སི་ཊིས་ཡོད་ར། ད་ཁྱེད་རང་ལ་ལས་རྒྱུ་འབྲས་ཀརྨ་ལོག་ར། ལས་རྒྱུ་འབྲས་སྡུག་ག་རག་ཡ་དང་ནི་ཡག་པོ་བྱས་ན་སོ་སོ་ལ་ལས་རྒྱུ་འབྲས་ཡག་ག་རག་ཡ་དང་། གལ་སྲིད་ཁྱེད་རང་ལ་མ་འགྲིག་པ་འགྲོ་དང་མ་དྲང་བ་འགྲོ་དེ་འདྲ་བྱུང་ཡོད་ན་ཁྱེད་རང་ལ་ནི་ཇ་སི་ཊིས་རག་ས་ར། ཇ་སི་ཊིས་ལབ་ན་དྲང་བདེན། ཁྱེད་རང་ལ་དྲང་བདེན་རག་ས་རེད་ལབ་ཡིན་ར། ཨ་ནི་སྤྱི་ཟླ་དང་པོ་ནང་ལོགས་ལ་ཁྱེད་རང་ལ་ད་ཅིག་མ་སྐྱིད་པ་དང་མ་དྲང་བ་དང་མིས་མགོ་སྐོར་བཏང་རྒྱུ་དང་ག་རེ་ནས་ཡོད་ར། ད་དེ་འདྲས་ལ་ནི་ཁྱེད་རང་ཇ་སི་ཊིས། གལ་སྲིད་ཁྱེད་རང་ངོས་ནས་དཔེ་ཡག་པོ་བྱས་ར་མི་ལ། ཨ་ནི་ཡིན་ནའི་མི་ཡིས་ཁྱེད་རང་ལ་སྡུག་ཅག་ཞིག་བྱེད་བསྡད་ན་མི་དེ་ཕར་ཕྱོགས་དེ་ལ་ཇ་སི་ཊིས་རག་རེད་ལབ་ར། ཁྱེད་རང་ལ་ལས་རྒྱུ་འབྲས་ཀརྨ། ལས་རྒྱུ་འབྲས་ད་ཐོབ་ལས་རྒྱུ་འབྲས་ཡོད་ར། ད་འོ་དེ་འདྲས་ཀྱི་འོ་དེ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཅིག་ག་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་ད། སྔོན་མ་ཁྱེད་རང་ཚོ་ཨི་མོ་ཤོན་དཔེ་མང་པོ་ཆགས་ཀྱི་ཡོད་ན་ར། ཁྱེད་རང་ཚོ་དཔེ་སེམས་པ་སྐྱོ་སྣང་དེ་འདྲ་མང་པོ་དཔེ་ཆགས་ཡོད་ན། ཨི་མོ་ཤོ་ནལ་སེམས་པ་སྐྱོ་སྣང་མང་པོ་ཆགས་ཡོད་ན་ད་ཁྱེད་རང་ཚོ་སོ་སོ་བསམ་བློ་འཁོར་ཡ་བྱོས་ར། འོ་ད་ཆོ་མི་འདུག་སེམས་པ་སྐྱོ་བསྡད་ན་ཆོ་མི་འདུག་ང་རང་ལོ་ཇིག་ག་ལ་བསམ་བློ་བཏང་དགོས་འདུག་ལབ་ཡ་བྱོས་ར། ལོ་ཇིག་ལབ་ན་ཨ་ནི་དོན་དངོས་སུ་ག་རེ་འདུག་ལག་ལེན་བསྟར་ཡ་བྱོས་ར། ཨ་ནི་བསམ་བློ་མང་པོ་བཏང་ནས་ཨི་མོ་ཤོན་བྱེད་མ་བསྡད་པ་བྱས། བསམ་བློ་མང་པོ་བཏང་ཡིན་སེམས་པ་སྐྱོ་སྣང་འགྲོ་བྱས་ཆོ་མེད་རྒྱུ་བསམ་བཏང་ཨ་ནི་དོན་དག་འགྲུབ་ཡ་མེད་པ་ལ་དེ་འདྲ་མིན་པ་བྱས། ཨ་ནི་ཁྱེད་རང་ཚོ་ད་ང་ག་རེ་ཁ་ཐུག་ག་རེ་ནས་དྲང་བདེན་ག་རེ་ཁ་ཐུག་བྱས་ར། ཨ་ནི་ག་རེ་ནས་ད་ཡིན་ན་ཡིན་མིན་ན་མིན་ལབ་ནས་ཡོད་ར། ད་དྲང་བདེན་བྱས་ནས་ཨ་ནི་ཁ་ལོག་ད་དོན་དང་ལྡན་པ་བྱས། དཔེར་ན་ཆ་བཞག་ན་ལོ་ཇིག་ལོག་ར། ལོ་ཇིག་ལབ་ན་དཔེར་ན་ད་ང་ཚོ་གཉིད་ལམ་འགྲོ་མིན་པ་བྱས་དངོས་སུ་ལག་ལེན་བསྟར་ཡ་བྱོས་ར། འོ་དེ་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་བུ་དང་བུ་མོ་སུ་ཡིན་ནའི་ཁྱེད་རང་ཚོ་ལོ་ཟླ་གསུམ་དེ་ལ་ཡོད་ར། ཨ་ནི་བྱི་བ་བྱས། ཨ་ནི་འབྲུག་བྱས། ཨ་ནི་མང་གི་ར། མང་གི་ལབ་ན་སྤྲེའུ། ཁྱེད་རང་ཚོ་གསུམ་ད་ང་ཁྱེད་རང་ཚོ་ཅི་བྱས་ན་སིང་གལ་སིང་གལ་འགྲོ་སྟོན་གྱི་མི་འདུག་ཁ་ཤས་ཡོད། ཁ་ཤས་ད་ལྟ་སོ་སོ་ལ་ལའིཕ་པཱར་ཊ་ནར་ཡོད་རྒྱུ་འགྲོ། དགའ་རོགས་ཡོད་རྒྱུ་འགྲོ། དགའ་རོགས་གསར་པ་ཡིན་ན་རྙིང་པ་ཡིན་ན་ཨེ་འདྲ་ཡོད་རྒྱུ་འགྲོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལོ་ཇིག་དཔེ་ང་ག་རེ་ཁ་ཐུག་ཡིན་ན་ཡིན་མིན་ན་མིན་ལབ་ཡ་བྱོས་ར། ཨེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་ཨེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ཁ་ཤས་ལ་ངས་ལབ་ས་ད་ལྟ་ཁྱེད་རང་ཚོ་དེ་ལ་དོ་རི་ལེ་ཤན་ཤིབ་དེ་ཨེན་ཆགས་རྒྱུ་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ད་བརྩེ་དུང་སྒང་ལ་ཁྱེད་རང་ཚོ་ཨེན་ཆགས་རྒྱུ་སྟོན་གྱི་འདུག་འདི་ག་སྟོན་གོ་ལབ་ན། ཁྱེད་རང་ཚོ་རི་ལེ་ཤན་ཤིབ་དེ་ད་མཐའ་མ་མཐའ་མ་ད་ང་བརྩེ་དུང་སྒང་ལ་འགྲིག་གི་མི་འདུག་ཟེར་ར། བརྩེ་དུང་སྒང་ལ་དཔེ་དཀའ་ངལ་འདུག་ཊོག་སིག་རི་ལེ་ཤན་ཤིབ་ཡིན་ནའི་ག་རེ་ཡིན་ནའི་རི་ལེ་ཤན་ཤིབ་ཡག་པོ་མེད་སྐྱོ་ཡིན་འདྲ་ཡོད་ར། ཨ་ནི་ཨེན་ཆགས་ཡ་བྱོས་ར། ད་ཁྱེད་རང་ཚོ་ད་ཨེན་ཆགས་ཡ་བྱོས་ར། ཡག་ད་ཁ་བྲལ་ཁ་བྲལ་ད་ཁ་གྱེས་ད་ཨེ་འདྲ་འགྲོ་མེད་པ་ཆགས་ཡ་བྱས། ཨ་ནི་ཁྱེད་རང་ད་བརྩེ་དུང་སྒང་ལ་དཀའ་ལས་མང་པོ་ཁག་ན་ད་ང་ཚང་མ་བཞག་ནས་འགྲོ་གི་ལབ་ཡ་བྱོས་ར། ད་ང་ཆོ་མི་འདུག་ད་ང་དེ་བརྩེ་དུང་ད་ལྟ་སུ་མཉམ་དུ་ཡོད་ནའི་དེ་ད་ཡོང་གི་མི་འདུག་ད་ང་བཞག་ནས་འགྲོ་གི་རི་ལེ་ཤན་ཤིབ་ཨེན་འགྲོ་ཅིག་སྟོན་གྱི་འདུག་ར། གཅིག་བྱས་ན་ཁ་ཤས་ལ་འདི་ག་སྟོན་གོ་ལབ་ན་ཁྱེད་རང་ཚོ་ཊེ་ཝེལ་འགྲོ་ཡ་དང་མཆོད་མཇལ་འགྲོ་ཡ་དང་སོ་སོ་གུ་ཡངས་པོ་ཕྱིན་ད་ད་ཅིག་འཁོར་བ་དེ་འཁོར་བ་དེ་ལ་ནི་དེ་དཀའ་ལས་འགྲོ་ཅིག་ཁ་ནས་སོ་སོ་དེ་སོ་སོ་གུ་ཡངས་བྱེད་ག་འགྲོ་ཡ་དང་མཆོད་མཇལ་བྱེད་ག་འགྲོ་ཡ་དང་དེ་འདྲའི་གི་སྟོན་གྱི་ཡོད་ར། ཁ་ཤས་ལ་སེམས་པ་སྐྱོ་སྣང་འགྲོ་དོ། ད་ཁྱེད་རང་ཚོ་སེམས་པ་མ་སྐྱིད་པ་འགྲོ་ད་ཅིག་ཚང་མ་ད་ཆོ་མི་འདུག་བསམ་གྱི་དང་ང་ཚོ་མཚམས་མཚམས་མི་ཚེ་ནང་ལ་ད་དེ་ཆོ་མི་འདུག་དེ་ཆོ་མི་འདུག་ད་ང་དེ་ཅིག་གུ་ཡངས་བྱེད་ག་འགྲོ་གི་ཡིན། མཆོད་མཇལ་འགྲོ་སོ་སོ་དེ་འདྲ་འདྲ་གི་སྟོན་གྱི་འདུག་ར། ཁ་ཤས་ལ་ནི་རི་ལེ་ཤན་ཤིབ་དེ་ད་མེད་པ་ཆགས་རྒྱུ་རུ་ཨེན་འགྲོ་ཆགས་རྒྱུ་རུ་སྟོན་གྱི་འདུག་ར། ད་མཐའ་མ་འགྲོ་ཅིག་ཨ་ནི་ཅི་ཞེ་ན་སྤྱི་ཟླ་12་དང་པོ་དེ་ནི་ཁོ་རང་ནས་ཚར་ཚར་ཡིན་གྱི་རེད་བསམ་གྱི་འདུག་ར། ཁྱེད་རང་ཚོ་རི་ལེ་ཤན་ཤིབ་དེ་ཨེན་ཆགས་ན་ཨ་ནི་གསར་པ་ཅིག་འགོ་བཙུགས་ཡས་བྱོས་ར། ཨ་ནི་ཁྱེད་རང་ཚོ་ཨོ་ཕར་ཡག་པོ་རག་ཡ་དང་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་ཁྱེད་རང་ཚོ་ད་སེམས་པ་ནང་ལོགས་ལ་ཞེད་སྣང་དངངས་སྐྲག་འགྲོ་སྐྱེས་འདུག་ར། ཁྱེད་རང་གི་སེམས་པ་ནང་ལོགས་འཆར་གཞི་མང་པོ་བསྒྲིགས། ང་འདི་བྱེད་ཀྱི་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་ནས་ཡིན་ན་ཡང་སེམས་པ་ནང་ལོགས་ལ་འཆར་གཞི་མང་པོ་བསྒྲིགས་ར། ཡིན་ན་ཡང་དངངས་སྐྲག་དང་ཞེད་སྣང་དང་ཧེ་སི་ཊེཊ་ལབ་ར། དོགས་པ། དོགས་པ་དེ་འདྲ་བྱེད་འདུག་ར། ཨ་ནི་དོགས་པ་འདྲ་བྱེད་དགོས་མི་འདུག་ཁྱེད་རང་སེམས་པ་ནང་ག་རེ་བསམ་ནས་འོ་འདི་ཕར་ལག་ལེན་བསྟར་བྱས་ནས་འགྲིག་ས་ར། ཨ་ནི་དོགས་པ་འགྲོ་མ་བྱེད་པ་བྱེད། དོགས་པ་བྱེད་ན་ནི་དངངས་སྐྲག་སྐྱེ་ཞེད་སྣང་སྐྱེ་བྱེད་ར། ཨ་ནི་དོགས་པ་བྱེད་དགོས་མི་འདུག་ཡིན་ནའི་ཁྱེད་རང་སེམས་པ་ནང་ལ་ད་འཆར་གཞི་ག་རེ་ཡོད་ནའི་བརྩེ་དུང་སྒང་ལ་ཡིན་ནའི་དམིགས་ཡུལ་བི་ཛི་ནེ་སི་ག་རེ་ཐོག་ལ་ཡིན་ནའི་སོ་སོ་དམིགས་ཡུལ་ཡིན་ནའི་རེད། ག་རེ་ལས་ཀ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཁྱེད་རང་འཆར་གཞི་བསྒྲིགས་ཡོད་ན་འདི་ལག་ལེན་བསྟར་བྱས་ནས་འགྲིག་གོ་རེད་ལབ་ཡིན་ར། ཨ་ནི་དོགས་པ་རྣམ་རྟོག་དང་འདྲ་མ་བྱེད་ཟེར་ར། དོགས་པ་རྣམ་རྟོག་མ་བྱེད་པ་བྱས་ལག་ལེན་བསྟར་བྱས་ན་འགྲིག་ས་རེད། ཨ་ནི་ག་སྟེང་དུ་ལབ་ན་བྱས་ཙང་ཁྱེད་རང་ད་འཆར་གཞི་དང་ག་རེ་བསྒྲིགས་ཡོད་ནའི་ཁྱེད་རང་ད་དེ་དམིགས་ཡུལ་སྒང་ལ་འགྲོ་ཆ་བྱས་ན་ཁྱེད་རང་ཚོ་ཆ་བྱས་ན་ད་ལྟ་ཕྱི་རྒྱལ་ལ་འགྲོ་ཡས་ཀྱི་ཡིག་ཆ་བཟོ་ཡས་ནས་ག་རེ་ཡིན་དེ་འདྲ་ཚང་མ་བྱེད་ཀྱི་ཡོད་དང་ཁྱེད་རང་ཚོ་ཡང་ཕྱི་རྒྱལ་ལ་ཕར་ཊེ་ཝེལ་འགྲོ་ཡས་དང་ཕྱི་རྒྱལ་ལ་འགྲོ་ཡས་ལ་སོགས་པ་དང་དེ་འདྲ་གི་སྟོན་གྱི་ཡོད་རེད། དེ་ནང་ལོགས་ལ་ཁྱེད་རང་སོ་སོ་གི་འཆར་གཞི་ག་རེ་བསྒྲིགས་བྱས་ནས་དེ་སྒང་ལ་ཕར་སྣོན་པ་བརྒྱབ་ནས་ཕར་རྒྱ་ཆེར་བཏང་ལ་ར། ཁྱེད་རང་རྒྱ་ཆེར་བཏང་ལ་ར། ཁྱེད་རང་ཚོ་དམིགས་ཡུལ་འགྲོ་ཡིན་ནའི་རེད། བི་ཛི་ནེ་སི་ཚོང་ཡིན་ནའི་རེད། ག་རེ་ཐོག་ལ་ཁྱེད་རང་ཚོ་འཆར་གཞི་བསྒྲིགས་ཚར་ཡོད་ན་དེ་སྒང་ལ་ཕར་རྒྱ་ཆེར་བཏང་ཡ་བྱོས་ར། ཨ་ནི་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་ར། ཡིན་ན་ཡང་གཟབ་གཟབ་མ་བྱས་ན་ཡང་མར་འཛེག་ཡ་ཉེན་ཁ་ཡོད་ར། ཡིན་ནའི་དེ་སོང་ཙང་ཁྱེད་རང་ཚོ་འཆར་གཞི་བསྒྲིགས། འཆར་གཞི་དེ་མར་རྒྱ་ཆེར་བཏང་། ཨ་ནི་ཁྱེད་རང་ཚོ་ཅི་ཞིག་ད་ལྟ་ཊེ་ཝེལ་འགྲོ་སྲིད་ཀྱི་རེད། ཕར་ཚུར་འགྲིམ་འགྲུལ་འགྲོ་ཕྱི་རྒྱལ་ཁབ་དང་དེ་འདྲའི་འགྲིམ་འགྲུལ་འགྲོ་ཡ་ལ་སོགས་པ་དང་ཡང་ཁྱེད་རང་ལ་ཨིན་ཀམ་དེ་འདྲའི་ཕྱི་རྒྱལ་ནས་རག་ཡ་ལ་སོགས་པ་རོགས་པ་བྱེད་མཁན་ཕྱི་རྒྱལ་ལ་བི་ཛི་ནེ་སི་བྱེད་ཡ་ལ་སོགས་པ་དེ་འདྲའི་སྟོན་གྱི་ཡོད་ར། ཨ་ནི་ཁྱེད་རང་ལ་ཁ་ཤས་ལ་ཡོད་ར། ད་ཟས་ལ་ལས་ཀ་བྱེད་ཀྱི་བྱེད། ཁྱེད་རང་ཚོ་ལ་ད་ཕྱི་ཟླ་དང་པོ་ནང་ལ་ཡང་ཕར་ཚུར་འཁྲུག་པ་ཤོར་ཡ་ལ་སོགས་པ་དང་ལས་ཀ་ནང་ལ་ཡིན་ནའི་རེད། བརྩེ་དུང་ནང་ལ་ཡིན་ནའི་རེད། འཁྲུག་པ་ཤོར་ཡ་དེ་འདྲ་ཡོད་ར། བརྩེ་དུང་ལ་ཕར་ཚུར་བརྩེ་དུང་ལ་འགྲིག་མ་འགྲིག་འདྲ་བོ་ཆགས་ཡ་དང་རྩོད་ཤོར་ཡ་དང་འཐབ་རྩོད་ཤོར་ཡ་དང་ཡང་ལས་ཀ་བྱེད་ས་ཡིན་ནའི་རེད། ག་བ་ཡིན་ནའི་ཁྱོད་རང་གི་ལས་ཀ་བྱེད་ས་ལ་ཡིན་ནའི་རེད། ད་ཅིག་མི་མཉམ་རྩོད་ཤོར་ཡ་ལ་སོགས་པ་ནི་ཁྱེད་རང་ད་དཔེར་ན་ཆ་བཞག་ན་ཁྱེད་རང་ཐོབ་ཀྱི་ཡོད་ན་ཕར་ཚུར་ཐོབ་ཀྱི་ཡོད་ནའི་ཅིག་ཤོར་ཡ་ལ་སོགས་པ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཨ་ནི་རྩོད་འདྲ་བོ་མ་རྒྱག་པ་བྱེད་ར། ཕར་ཚུར་ཁྱེད་རང་ལ་ཡང་བརྙས་བཅོས་བྱེད་ཀྱི་ཡོད་ནའི་རེད། མི་གིས་བརྙས་བཅོས་བྱེད་ད་མགོ་སྐོར་བཏང་ཡ་ད་དེ་འདྲས་ཀྱི་སྟོན་གྱི་ཡོད་ར། མི་གིས་ཁྱེད་རང་ལ་བརྙས་བཅོས་བྱེད་ཐུབ་ཚོད་བྱེད་ཡོད་ར། དེ་འདྲས་འདྲ་བོ་ཡིན་ན་ནི་ཁྱེད་རང་ཚོ་གཟབ་གཟབ་བྱེད། ཨ་ནི་རྩོད་འདྲ་བོ་ཤོར་སྲིད་རེད། ཨ་ནི་སོ་སོ་བཟོད་སྒོམ་བྱེད་དང་ཡོད་ར། རྩོད་མ་རྒྱག་པ་བྱེད། ཨ་ནི་བརྩེ་དུང་སྒང་ལ་ཡིན་སྲིད་རེད། ཁྱེད་རང་ཚོ་ལས་ཀ་བྱེད་ས་ལ་ག་བ་ཡིན་ནའི་རྩོད་འདྲ་བོ་ཤོར་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཅིག་བྱས་ན་རྩོད་འདྲ་བོ་ཤོར་ཚར་ཡོད་ཀྱི་རེད། ཕྱི་ཟླ་སྔོན་ནས་ཁོ་རང་ཤོར་ཚར་ཡོད་ཀྱི་རེད་ར། ཁྱེད་རང་ཚོ་ཨ་ནི་རྩོད་འདྲ་བོ་ཤོར་ཡོད་ན་ད་རི་ལེ་ཤན་ཤིབ་དེ་ཡག་པོ་ཆགས་ཀྱི་མ་ར། དེ་སོང་ཙང་ཁྱེད་རང་ཚོ་ལ་ས་ཌན་ཤོག་འགྲོ་ར་ས་ར། དཔེར་ན་བྱས་ན་རི་ལེ་ཤན་ཤིབ་དེ་ཅིག་བྱས་ན་ནི་མེད་པ་ཆགས་ཚར་རྒྱུ་རུ་སྟོན་གྱི་འདུག་ར། དེ་ཁྱེད་རང་ཚོ་རི་ལེ་ཤན་ཤིབ་དེ་བུ་དང་བུ་མོ་དེ་མར་འཛག་འདུག་ཨ་ཤོ། ཡིན་ན་མར་འཛག་དུས་ཙམ་པ་ཐོབ་རྒྱུ་མེད་ལ་ཁྱེད་རང་ཚོ་བརྩེ་དུང་སྒང་ལ་དཀའ་ངལ་འདྲ་བོ་འཕྲད། ཊོག་སིག་འདྲ་བོ་ཆགས་ནས་ཁྱེད་རང་གཉིས་མར་བྷི་རེག་ཨབ་ཆགས་ཡ་ལ་སོགས་པ་དང་མ་ཁ་ལོ་ར་བརྩེ་དུང་སྒང་ལ་ཅིག་དཀའ་ངལ་འཕྲད་ཡ་ལ་སོགས་པ་དེ་འདྲས་ཀྱི་གལ་སྲིད་ཆགས་མེད་ན་ཡང་ཕྱི་ཟླ་དང་པོ་ནང་ཆགས་སྲིད་ཀྱི་རེད་ཁྱེད་རང་ཚོ་ར། འོན་ཏེ་གི་ཨ་ནི་ཁྱེད་རང་ཚོ་གཟབ་གཟབ་བྱེད་ར། ཨ་ནི་ཁྱེད་རང་ཚོ་ཕར་ཚུར་དྲང་པོ་བྱེད། ཕར་ཚུར་བདེན་པ་བྱེད་ལ་བརྩེ་དུང་སྒང་ལ་ཅི་ཊིང་མ་བྱེད། ག་རེ་ཡིན་ནའི་ལས་ཀ་བྱེད་ས་ལ་ཡིན་ནའི་རེད། ཨ་ནི་ཁྱེད་རང་ཚོ་ཡག་པོ་བྱེད་ན་དཔེ་ཡག་པོ་འདུག་ར། ཨ་ནི་དེ་ཅིག་བྱས་ན་ནི་ད་ཨེན་ཌི་ཡིན་སྲིད་ར། དེ་ཚ་ཚ་རྒྱུ་རུ་སྟོན་གྱི་འདུག་ར། ཁྱེད་རང་ཚོ་ཅིག་བྱས་ན་ནི་གལ་སྲིད་ཁྱེད་རང་ཚོ་ཚ་ཚ་རྒྱུ་མེད་ན་ཡང་ཁྱེད་རང་ཚོ་ཡང་རྩོད་འདྲ་བོ་ཤོར་ཡ་ལ་བི་ཛི་ནེ་སི་ཚོང་སྒང་ལ་ཡང་ཚོང་སྒང་ལ་ཡིན་ནའི་ཁྱེད་རང་ཚོ་ཅིག་དཀའ་ངལ་འཕྲད་ལ་སོགས་པ་ཚོང་ཡག་པོ་འགྲོ་བསྡད་དུས་ཡང་མར་ཐོབ་ཚར་ཡ་ལ་སོགས་པ་དམིགས་ཡུལ་སྒང་ལ་ཡིན་ནའི་རེད། ཁྱེད་རང་ལས་ཀ་བྱེད་ས་ལ་ཡིན་ནའི་རེད། ག་ནི་དཀའ་ངལ་འདྲ་བོ་འཕྲད་དུས་གཟབ་གཟབ་བྱེད་དགོས་འདུག་ཁྱེད་རང་ཚོ་འོན་ཏེ་གི་ཨ་ནི་ད་ཁྱེད་རང་ཚོ་དམིགས་ཡུལ་ཅིག་ཁ་ཤས་ཡོད་ཨ། ད་བརྩེ་དུང་སྒང་ལ་དཀའ་ལས་འདྲ་བོ་ཁག་ཡོད་ན་ཁྱེད་རང་ཚོ་ད་སོ་སོ་སིང་གལ་འདྲ་བོ་འདྲ་ཡིན་ན་སོ་སོ་དམིགས་ཡུལ་སྒང་ལ་ཤུགས་རྒྱག་མཁན་དེ་འདྲ་སྟོན་གྱི་འདུག་ར། སོ་སོ་ད་འདི་ག་རེ་སྟོན་དགོས་ལབ་ན་སོ་སོ་ལ་ཨ་ནི་སོ་སོ་དཀའ་ལས་རྒྱག་ཨ་ནི་སོ་སོ་ལ་དཔལ་འབྱོར་འདྲ་བོ་ཡག་པོ་ཆགས། སོ་སོ་སེལཕ་ཀེར་སོ་སོ་སོ་དོ་སྣང་བྱེད་དང་སོ་སོ་སོ་ལ་བརྩེ་བ་སྤྲད་དང་སོ་སོ་དམིགས་ཡུལ་སྒང་ལ་དོ་སྣང་མང་ང་བྱེད་རེ་སྟོན་གྱི་འདུག་ར། དེ་གི་ག་ཅི་ལབ་ན་ཁ་ཤས་ད་བརྩེ་དུང་སྒང་ལ་དཀའ་ལས་ཡོད་ན་སོ་སོ་དམིགས་ཡུལ་སྒང་ལ་ཤུགས་རྒྱག་ཡ་དེ་འདྲ་སྟོན་གྱི་འདུག་ར། དམིགས་ཡུལ་སྒང་ལ་ཤུགས་རྒྱག་ཡ་ན་དེ་ཁྱེད་རང་ཚོ་འཆར་གཞི་འདི་ག་རེ་བྲིས་ཡོད་ནའི་འཆར་གཞི་དེ་ཕར་རྒྱ་ཆེར་བཏང་ཡ་ལ་སོགས་པ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་ཨ་ནི་ཕྱི་རྒྱལ་འགྲོ་ཡ་ལ་སོགས་པ་དང་ག་རེ་ནི་ད་ཕར་ཚུར་ཊེ་ཝེལ་འགྲོ་ཡ་དང་འགྲིམ་འགྲུལ་བྱེད་ཡ་དང་དེ་འདྲ་གི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཨ་ནི་སོ་སོ་དེ་ག་རེ་སྟོན་གྱི་འདུག་ན་ཁྱེད་རང་ཚོ་ལ་དངུལ་འདྲ་བོ་རག་ཡ་དང་སོ་སོ་ལ་ཡང་མིན་ན་བི་ཛི་ནེ་སི་དང་ག་རེ་ནི་ཡག་པོ་ཆགས་ནས་སོ་སོ་ལ་ཚོང་ཡག་པོ་བྱུང་ཡ་དང་སོ་སོ་ལ་དམིགས་ཡུལ་དེ་ཡག་པོ་བྱུང་ནས་པེ་ཤ་ལས་ཀ་བྱེད་ས་ལ་པྲོ་མོ་ཤན་དང་ག་རེ་ནི་ད་ཡག་པོ་དངུལ་ཡག་པོ་རག་ཡ་དེ་འདྲ་ཡོད་ར། ཡང་མིན་ན་སོ་སོ་ལ་རྔན་པ་དེ་འདྲ་རག་ཡ་དང་དངུལ་རག་ཡ་དང་སོ་སོ་ཕ་མ་སྤུན་ཀྱག་གིས་རོགས་པ་བྱེད་ལ་སོགས་པ་དེ་འདྲ་གི་སྟོན་གྱི་འདུག་ར། སོ་སོ་དེ་ག་རེ་སྟོན་གྱི་ལབ་ན་ད་ང་རང་ཏོག་ཙམ་ཅིག་སོ་སོ་ད་ཁ་ལོ་བརྩེ་དུང་ནང་འཛུལ་མེད། སོ་སོ་དམིགས་ཡུལ་སྒང་ལ་དཀའ་ལས་མང་ང་རྒྱག་གི་ལབ་ཡ་ཅིག་ཡོད་ར། པེ་ཤ་ཟ་ཡ་དངུལ་ཟ་ཡ་ལ་དངུལ་ཟ་ཡ་ལ་འོ་དེ་འདྲ་སྟོན་གྱི་འདུག་དེ་སོང་ཙང་ཁྱེད་རང་ཚོ་ལ་ནི་རྗེས་ལ་ད་ཕྱི་ཟླ་དང་པོ་ཨེན་ཌི་དེ་བ་ཡིན་ནའི་རེད། ཕྱི་ཟླ་དང་པོའི་ཨེན་ཌི་དེ་བ་ཡིན་ནའི་རེད། ཡང་དང་པོ་མིན་ན་གཉིས་པའི་ནང་ལ་ཡིན་ནའི་རེད། ཁྱེད་རང་ཚོ་ལ་ཝིལ་ཨོཕ་ཕོར་ཅུན་རག་གི་འདུག་ར། ཁྱེད་རང་གི་ལག་དེ་ཁྱེད་རང་ལ་ཕེ་ཝར་སླེབས་ཀྱི་འདུག་ར། ཁྱེད་རང་གི་ཨ་ནི་སོ་སོ་གི་ལག་ཅིག་ཡོད་ར། སོ་སོ་གི་ད་དཀའ་ལས་རྒྱབ་རྒྱབ་རྒྱབ་ཨ་ནི་སོ་སོ་ལ་ཨ་ནི་ཁ་ལོ་ད་སོ་སོ་གི་ལག་དེ་སོ་སོ་སྒང་སླེབས་ཀྱི་འདུག་ར། ད་ཁྱེད་རང་ཚོ་ལ་ལག་བྱུང་ས་རེད་ལ་ཡིན། ལག་ལབ་ན་ད་ཁྱེད་རང་ཚོ་ལ་ག་འདྲ་ད་བོད་ཀྱི་དྲན་པ་ཅིག་ཁ་ལོ་ད་དཔྲལ་ཀོ་དེ་སོ་སོ་དཔྲལ་ཀོ་ཅིག་ཡོད་ར། ད་སོ་སོ་ལ་དཔྲལ་ཀོ་ཁ་ལོ་ད་ཁྱེད་རང་བསོད་ནམས་ཡར་འཕེལ་གྱི་འདུག་སོ་སོ་དཔྲལ་ཀོ་མཐོ་པོ་འདུག་ལབ་ཅིག་ར། ད་ཁ་ལོ་ད་དཔྲལ་ཀོ་ཡག་པོ་འདུག་ཁྱེད་རང་ལ་དཔེ་ཡག་པོ་བྱུང་ས་རེད་ལབ་ཅིག་ཁྱེད་རང་ལ་ཡག་པོ་བྱུང་ས་རེད། ཐོབ་ས་རེད། བི་ཛི་ནེ་སི་ཡིན་ནའི་རེད། བརྩེ་དུང་སྒང་ལ་ཡིན་ནའི་རེད། ག་རེ་སྒང་ལ་ཡིན་ནའི་ཁྱེད་རང་ལ་ཡག་པོ་བྱུང་ས་རེད་ལབ་ནི། ད་ཡག་པོ་ཁྱེད་རང་ལ་ད་ཝིལ་ཨོཕ་ཕོར་ཅུན་ན་ཁྱེད་རང་གི་འཁོར་ལོ་འདི་སྐོར་ར་རྒྱབ་ཀྱི་ད་ཁྱེད་རང་དཀའ་ལས་རྒྱག་ཡོད་ན་ཁྱེད་རང་སྒང་ལ་སོ་སོ་ལ་གྲུབ་འབྲས་རག་ས་རེད། གྲུབ་འབྲས་ཐོབ་ས་རེད་ལབ་ནི་བ། གྲུབ་འབྲས་ཡག་པོ་ཐོབ་ས་རེད། གྲུབ་འབྲས་ཡག་པོ་བྱུང་ས་རེད་ལབ་ནི། ཨ་ནི་ཁྱེད་རང་ཚོ་ལ་ག་རེ་སྟོན་གྱི་འདུག་ལབ་ན། ཁྱེད་རང་ཚོ་ལ་དེ་དངོས་གནས་ཨོ་ཕར་ག་རེ་ཡོད་ནའི་ཨོ་ཕར་ལེན་དགོས་འདུག་ར། ཁྱེད་རང་ཚོ་ལ་དཀོན་མཆོག་གིས་གནང་བཞག་པའི་ད་དམིགས་བསལ་གྱི་དེ་གི་བརྩེ་དུང་སྒང་ལ་དཀོན་མཆོག་གིས་གནང་བཞག་པའི་ད་ཁྱེད་རང་ཚོ་བརྩེ་དུང་སྒང་ལ་དཀའ་ངལ་མང་པོ་འཕྲད་ཡོད་ན་ད་ལྟ་ཨེན་ཆ་རྒྱུ་ད་ག་རེ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཡག་པོ་བྱེད་མི་གསར་པ་ཡག་པོ་ཐུག་ཡས་དང་སིང་གལ་ཡིན་ན་ཨ་ནི་གལ་སྲིད་སིང་གལ་མིང་གལ་ཨོ་རེ་ད་ཁྱེད་རང་ཚོ་ཨོལ་རེ་ཌི་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་ཡོད་པ་ཡིན་ན་ཁྱེད་རང་ཚོ་ཡང་ཡག་པོ་ཆགས་ཡས་དང་བརྩེ་དུང་དེ་ཚོ་དངོས་གནས་ཕར་ཚུར་གཙང་མ་ཡག་པོ་ཕར་ཚུར་བརྩེ་དུང་ཡོད་པ་ཕར་ཚུར་དཔེ་མི་སྲིད་བརྩེ་བ་ཡོད་པ་དཔེ་ཡག་པོ་ཆགས་ས་ར། ཁྱེད་རང་ཚོ་ཨ་ནི་གལ་སྲིད་སིང་གལ་འགྲོ་ཡིན་ན་སོ་སོ་ལ་མི་ཡག་པོ་རག་ཡ་དང་བུ་མོ་ཡིན་ན་བུ་ཡག་པོ་བུ་དང་ད་མི་ཡག་པོ་ཐུག་ཡ་ལ་སོགས་པ་དང་སོ་སོ་ལ་དཔེ་རོ་མེན་སི་ལབ་ར། རོ་མེན་སི་དང་བརྩེ་དུང་དེ་ད་དཔེ་མི་སྲིད་དཀོན་མཆོག་གིས་གནང་བཞག་པ་ནང་བཞིན་ལས་ཀྱི་ད་སོ་སོ་སོལ་མེཊ་འགྲོ་ཐུག་ཡ་འགྲོ་ལས་ཀྱི་དཀོན་མཆོག་གིས་ད་ཁྱེད་རང་ལ་གནང་བཞག་པ་ནང་བཞིན་ཁྱེད་རང་ལ་ཅིག་ཐུག་ཡ་བྱོས་ར། ཡ་ལས་ཀྱི་དབང་གིས་དེ་འདྲ་ཡག་པོ་ཅིག་ཁྱེད་རང་ཚོ་ད་གལ་སྲིད་ཁྱེད་རང་ཚོ་དེ་དོ། ཨེན་ཆ་རྒྱུ་དོ། ཨེན་ཆ་རྒྱུ་དེ། ཨེན་ཆ་རྒྱུ་ཡིན་ན་ཁྱེད་རང་ཚོ་ལ་ཡང་གསར་པ་ཅིག་དཔེ་ཡག་པོ་བྱུང་ས་རེད་ལ་ཡིན། གསར་པ་ཅིག་བྱུང་ས་རེད་ལ་ཡིན། བརྩེ་དུང་གསར་པ་ཡག་པོ་ཅིག་ཀུན་ཕར་ཚུར་མཐུན་པ་སེམས་པ་མཐུན་པ་ལབ་ར། དེ་འདྲ་ཡག་པོ་ཅིག་ཡོང་ས་རེད་ལ་ཡིན་ར། ཁྱེད་རང་ཚོ་ཨ་ནི་དཔེ་ཡག་པོ་འདུག་སྤྱིར་བཏང་གི་ཁྱེད་རང་ཚོ་དཔེ་པོ་སི་ཊིབ་འདུག་ར་ཟེར། ཁ་ཤས་སོ་སོ་དངོས་གནས་དཔལ་འབྱོར་སྒང་ལ་དཀའ་ལས་རྒྱག་གི་ལབ་ཡ་ཆོག་ར། བརྩེ་དུང་སྒང་ལ་ད་ཁ་ཤས་ཡོད་ར། སོ་སོ་དམིགས་ཡུལ་སྒང་ལ་དཔེ་དཀའ་ལས་རྒྱག་ཡ་ཆོག་ར། སོ་སོ་དཔལ་འབྱོར་ཡག་པོ་ཆགས་ཡ་ལ་སོགས་པ་དེ་འདྲས་ཀྱི་ད་བི་ཛི་ནེ་སི་ཡག་པོ་བྱུང་ཡ་ལ་འོ་དེ་འདྲས་འགྲོ་སྟོན་གྱི་འདུག་ར་ཁྱེད་རང་ཚོ་ལ། རང་ཚོ་ལ་གའི་ཌེན་སི་ག་རེ་འདུག་ལབ་ན་དཀོན་མཆོག་གི་གའི་ཌེན་སི་ད་བསླབ་བྱ་ད་མ་སོང་ནས་གའི་ཌེན་སི་ག་རེ་འདུག་ལབ་ན་ཁྱེད་རང་ཚོ་ལ་ཨ་ནི་བློ་ཁོག་ཆེ་བྱེད་ལབ་རེད། སོ་སོ་སོ་གདེང་ཚོད་ཡོད་བྱེད། བློ་ཁོག་ཆེ་བྱེད། Be bold, balance your life with courage and passion. སོ་སོ་པེ་ཤན་ཡོད་ར། སོ་སོ་ལ་སོ་སོ་ག་རེ་བྱེད་འོ་ན་འདི་སོ་སོ་ཤུགས་ག་ལོར་ད་ག་ལོར་སེམས་པ་ཆུང་ཆུང་མ་བྱེད། ཨ་ནི་བློ་ཁོག་ཆེ་བྱེད་ལབ་ར། སོ་སོ་པེ་ཤན་ག་རེ་ཡོད་ནས་སོ་སོ་གི་འདོད་པ་ཅིག་ཡོད་ར། ད་སོ་སོ་དབྱིངས་ཡོད་རྒྱུ་ཅིག་ཡོད་ར། དེ་ལ་ཨ་ནི་སོ་སོ་ཨེག་ཤན་ལེན་དང་ཅིག་ཡོད་ར། ཨེག་ཤན་ལེན། ཨ་ནི་ཁྱེད་རང་ཚོ་ཤུགས་ཆེ་བྱེད་ལབ་ར། ཨ་ནི་འོ་དེ་སྟོན་གྱི་འདུག་ར། དང་པོ་དེ། གཉིས་པ་དེ་ཁྱེད་རང་ཚོ་ད་ཡང་བསམ་བློ་གང་ཚ་ཁྱེད་རང་ཚོ་ལ་ཨོབ་ཤན་མང་པོ་ཡོད་དང་ཨ་ནི་ག་རེ་གདམ་དགོས་ན་ཧ་མ་གོ་ཡོད་ན་ཁྱེད་རང་ཚོ་སོ་སོ་སེམས་པ་ནང་ལ་ག་རེ་བསམ་གྱི་འདུག་འོ་དེ་གདམ་ལབ་ར། ཁྱེད་རང་ཚོ་སོ་སོ་སེམས་པ་ནང་ལ་ག་རེ་བསམ་གྱི་འདུག་སོ་སོ་གི་ཨིན་ཊུ་ཤན་པ་ཝར་ཡོད་ར། ཁྱེད་རང་གི་སེམས་པ་ག་རེ་ལབ་ཀྱི་འདུག་ཨ་ནི་ག་རེ་ཡག་ཤོས་གདམ་ལབ་ར། ཨ་ནི། So all glitters are not gold, so be careful for your choices. ད་ཡག་ཤོས་དེ་གདམ་ལབ་ར། ཁྱེད་རང་གལ་སྲིད་ཁྱེད་རང་ཚོ་ཨ་ནི་བསམ་བློ་གདམ་མ་ཤེས་པ་དང་ཨོབ་ཤན་མང་པོ་དེ་འདྲ་ཡོད་པ་ན་ཡག་ཤོས་དེ་གདམ་ལབ་ར། ཁྱེད་རང་སེམས་པ་ནང་ག་རེ་ལབ་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ག་རེ་ལབ་ན་དེ། Balance your emotions in love. Let's express feelings. ཁྱེད་རང་ཚོ་བརྩེ་དུང་ནང་ལ་མ་སེམས་པ་ནང་ག་རེ་ཡོད་ན་མ་སྟོན་ལབ་ར། ཁྱེད་རང་ཚོ་ཤེར་བྱེད་ནི་བེ་ལེན་སི་ག་ལ་བཞག་ཏག་ཏག་བཞག་ལབ་ར། ཁྱེད་རང་གི་སེམས་ཁམས་ཀྱི་སྤྲོ་སྣང་བྱོས་ར། ད་ག་ལོ་རེ་ངུ་ཡ་མ་ཁ་ཤས་མང་པོ་ངུ་དེ་ད་སེམས་པ་སྐྱོ་མ་ནི་མ་བྱེད། ཏག་ཏག་ཅིག་བཞག་ལབ་ར། ཁྱེད་རང་ཚོ་བེ་ལེན་སི་ག་ལ་བཞག་ལབ་ར། ཁྱེད་རང་ཚོ་སེམས་པ་མང་པོ་སྐྱོ་དེ་ན་ཨ་ནི་དེ་སེམས་པ་མང་པོ་སྐྱོ་མ་རེད། ཏག་ཏག་སོ་སོ་ཨི་མོ་ཤན་དེ་ཕར་ཏག་ཏག་ཉར་ཚགས་བྱེད་ལབ་ར། Express feelings ལབ་ན་ཁྱེད་རང་ཚོ་ཁ་ཤས་སེམས་པ་ནང་ཉར་དེ་ཨ་ནི་སོ་སོ་སྙིང་ཉེ་ས་ལ་བཤད་ན་ཡང་སྐྱིད་པོ་ཡོད་ར། འོ་དེ་འདྲ་འོ་དེ་འདྲ་བྱེད་ལབ་ར། ཨ་ནི་གསུམ་པ་དེ་ག་རེ་འདུག་ལབ་ན་ཨ་ནི་གའི་ཌེན་སི་ག་རེ་འདུག་ལབ་ན་ཁྱེད་རང་ཚོ་ maintain patience, be spiritual for inner transformation. ཁྱེད་རང་ཚོ་ཨ་ནི་བཟོད་སྒོམ་བྱེད་ལབ་ར། འབྲས་བུ་ཐོབ་ཀྱི་རེད་ལབ་ར། ཁྱེད་རང་ཚོ་ག་རེ་དཀའ་ལས་རྒྱག་འདོད་ནས་བརྩེ་དུང་ཡིན་ནའི་དམིགས་ཡུལ་ཡིན་ནའི་བི་ཛི་ནེ་སི་ནི་ག་རེ་དཀའ་ལས་རྒྱག་འདོད་ནས་བཟོད་སྒོམ་བྱེད། ཨ་ནི་ཁྱེད་རང་ཚོ་ལ་འབྲས་བུ་ག་ལེ་ག་ལེ་ཐོབ་ཀྱི་རེད་ལབ་ར། སག་སེ་སི་རག་གི་རེད་ལབ་ར། ཨ་ནི་ཁྱེད་རང་ཚོ་ཊོག་སིག་རི་ལེ་ཤན་ཤིབ་དང་ག་རེ་ཡིན་ནའི་ཚང་མ་ཨེན་ཆ་ན་ཡག་ཤོས་རེད་ལབ་ར། ཊོག་སིག་འགྲོ་དང་ག་རེ་ཡིན་ནའི་ཡག་པོ་མ་བྱུང་རྒྱུ་བྱོས་ར། རི་ལེ་ཤན་ཤིབ་དང་ག་རེ་ཡིན་ནའི་ཊོག་སིག་བྱོས་ར། ད་དེ་ཚང་མ་དེ་ནས་མར་ཐོན་ཐུབ་ཡ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་ཨ་ནི་ཕར་ཚུར་དྲང་བདེན་བྱེད་ལབ་ར། ཕར་ཚུར་གའི་ཌེན་སི་ག་ལབ་ན་ don't be materialistic. བེད་ཁོ་ར་ད་ཆགས་པ་དང་ད་ཆགས་དེ་སེམས་ཆགས་དེ་བྱོས་ར། ག་རེ་ཡིན་ནའི་བརྩེ་དུང་ཡིན་ནའི་རེད། འདོད་ཆགས་ཡིན་ནའི་རེད། ག་རེ་སེམས་པ་ཆགས་མ་བསྡད་པ་བྱས་སོ་སོ་ don't be materialistic and or greedy. འདོད་རྔམ་མ་བྱེད་ཟེར་ར། དྲང་བདེན་བྱེད་ལབ་དེ་ལ་ཡ། འདོད་རྔམ་ཚ་དྲགས་ན་ནི་ང་ཚོ་དཀའ་ངལ་འཕྲད་ར། འདོད་རྔམ་ཚ་དྲགས་ག་རེ་ཐོག་ལ་ཡིན་ནའི་རྒྱུ་ཐོག་ལ་ཡིན་ནའི་རེད། འདོད་ཆགས་ཞེ་སྡང་གཏི་མུག་ག་རེ་ཐོག་ལ་ཡིན་ནའི་མེ་ཊི་རི་ཡལ་ལི་སི་ཊིག་ད་ག་རེ་ཐོག་ལ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ཧོ་ནེ་སི་དྲང་པོ་བྱེད། ཕར་ཚུར་དྲང་པོ་བྱེད་ལབ་ར། ད་བརྩེ་དུང་སྒང་ལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་དྲང་པོ་བྱེད། Don't be materialistic or greedy. འདོད་རྔམ་མ་བྱེད། དྲང་པོ་བྱེད་ཟེར་ར། ཨ་ནི་ཁྱེད་རང་ཚོ་ཨི་མོ་ཤན་མང་པོ་ཆགས་མཁན་དེ་ཚོ་ཨ་ནི་ཁྱེད་རང་ཚོ་སོ་སོ་ཨི་མོ་ཤན་དེ་བེ་ལེན་སི་སྒང་ལ་ཏག་ཏག་སྒང་ལ་བཞག་ལབ་ར། ཨི་མོ་ཤན་ངུ་བསྡད་ད་སེམས་པ་སྐྱོ་སྣང་སྐྱོ་བསྡད་ད་དེ་ཚོ་ཡོད་ར། ཏག་ཏག་བཞག་ལབ་ར། Open your heart. སོ་སོ་སེམས་པ་དེ་ཁ་ཕྱེ་བ་ནང་བཞིན་ཕྱེ་ཟེར་ར། ཨ་ནི་ lead with love and care. ཨ་ནི་ཕར་ཚུར་བརྩེ་དུང་བྱེད་ལབ་ར། ཕར་ཚུར་སོ་སོ་སུ་ལ་བརྩེ་དུང་བྱེད་འོ་ནས་སོ་སོ་ཕ་མ་སྤུན་ཀྱག་ད་སོ་སོ་རི་ལེ་ཤན་ཤིབ་དམིགས་བསལ་ཁྱོ་ག་ཡིན་ནའི་རེད། དགའ་རོགས་ཡིན་ནའི་སུ་ནས་བརྩེ་དུང་སྤྲད་ལབ་ར། ཨ་ནི་ཁྱེད་རང་ཚོ་ཕར་ཚུར་བརྩེ་དུང་སྤྲད། Love, care བྱེད་ཟེར། Open your heart. སེམས་པ་དེ་མར་ཁ་ཕྱེ་ཟེར་ར། Lead with love and care ལབ་ར། ཨ་ནི་རེད་དོ། དེ་གཅིག་པ་གཅིག་རྐྱང་རེད་ཤག་ཁྱེད་རང་ཚོ་དེ་ཨི་མོ་ཤན་མང་པོ་ཆགས་ཡོད་ན་དེ་གཉིས་ཀ་དོན་ཟེར་ར། ཨི་མོ་ཤན་མང་པོ་ཆགས་སེམས་པ་སྐྱོ་སྣང་མང་པོ་ཆགས་ཡོད་ན་ཨ་ནི་ take care of all. ཨ་ནི་ཚང་མ་ལ་ཊེག་ཀེར་བྱེད་ཟེར་ར། ད་ཡང་སོ་སོ་ཁ་ཤས་ཡོད་ར། སོ་སོ་གཅིག་པོ་དོ་སྣང་བྱེད། སོ་གཞན་དག་ལ་ཊེག་ཀེར་མ་བྱས་པ་ཡིན་ན་ make environment nurturing ལབ་ཟེར་ར། ཁ་ཤས་ཡང་སོ་སོ་གཅིག་པོ་འདོད་རྔམ་བྱེད་མ་བསྡད་པ་བྱས་མི་ལ་ཊེག་ཀེར་སོ་སོ་གཡས་གཡོན་ཚང་མ་ལ་ཊེག་ཀེར་བྱེད་ལབ་ར། སོ་སོ་གཅིག་པོ་ལ་དོ་སྣང་སྤྲད་མ་བསྡད་པ་བྱེད་ར། ཨ་ནི་སྤྱིར་བཏང་ཁྱེད་རང་ཚོས་སོ་སོ་ལ་དོ་སྣང་སྤྲད་སོ་སོ་ལ་ཀེར་བྱེད་འདུག་ཡིན་ན་ཡང་ཁ་ཤས་ཡོད་ར། སོ་སོ་གཅིག་པོ་སོ་སོ་དོ་སྣང་བྱེད་ཡང་གཞན་དག་ལ་ཡ་མེད་བཏང་སོ་སོ་གཡས་གཡོན་ལ་དེ་མ་བྱེད་ལབ་ར། ཚང་མ་ད་བེ་ལེན་སི་སྒང་ལ་ཏག་ཏག་བྱེད་ལབ་ར། ཨ་ནི་ཁྱེད་རང་ཚོ་ལ་ག་འདུག་ལབ་ན་ཨ་ནི་ don't neglect family ཟེར་ར། སོ་སོ་ནང་མི་ཡོད་ན་ནང་མི་གི་དེ་ནེག་ལེག་ཡ་མེད་མ་བཏང་ལབ་ར། Family values and senior members. ནང་མི་རུ་ཡོད་པ་ན་ནང་མི་གི་སཔོར་ཡག་པོ་ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་ནང་མི་ལ་ཡ་མེད་མ་བཏང་ལབ་ར། ཕར་ཚུར་ནང་མི་མཉམ་དུ་མཐུན་འབྲེལ་བྱས་དང་ཅིག་ཡོད་ར། སྐྱིད་པོ་བྱེད་བསྡད་ཡོད་ར། འོ་དེ་འདྲ་སྟོན་གྱི་འདུག་ར། ཡང་ཁ་ཤས་ཡང་སོ་སོ་ནང་མི་དཔེར་ཡ་མེད་བཏང་ཅིག་ར། འོ་དེ་ don't neglect your family values and senior member in family. ད་ནང་མི་ནང་ལོགས་ལ་མི་ཆེ་དེ་འདྲ་ཡོད་ར། ཁོང་ཚོ་ལ་ཡ་མེད་བཏང་ཡ་ད་དེ་འདྲ་མ་བྱེད་པ་བྱེད་ཕར་ཚུར་མཐུན་འབྲེལ་བྱེད་ལབ་ར། ཨ་ནི་ཁྱེད་རང་ཚོ་ལ་གའི་ཌེན་སི་གཞན་དག་ག་འདུག་ལབ་ན་ཁྱེད་རང་ཚོ་སེམས་པ་ནང་ལོགས་ལ་ཡང་དོགས་པ་དང་ཅིག་ད་ང་ག་རེ་བྱེད་དགོས་ན་དེ་འདྲའི་བསམ་བསྡད་ཡོད་ན་ yes, no, don't ཡོད་ར། དེ་འདྲའི་གི་ཡིན་ན་ཁྱེད་རང་ཚོ་ག་ལབ་ཡོད་འདུག་ལབ་ན་ཁྱེད་རང་ཚོ་སོ་སོ་ལྷ་བླ་མ་ལ་སྐད་ཆ་དྲིས་ལབ་ཡོད་འདུག་ར། ལྷ་བླ་མ་རྗེ་བཙུན་སྒྲོལ་མ་ཡིན་ནའི་རེད། ད་ ask your angels ལབ་ན་ད་སོ་སོ་ད་ཁ་ལོར་ཞལ་འདོན་སྐྱོར་སྨོན་ལམ་རྒྱབ་རྗེ་བཙུན་སྒྲོལ་མ་ལ་ད་སོ་སོ་ལྷ་བླ་མ་ཡོད་ར། སོ་སོ་སྲུང་མ་སྐད་ཆ་དྲིས་ལབ་ཡོད་འདུག་ར། ཁྱེད་རང་ཚོ་ ask your angels ལབ་ཟེར་ར། ཨ་ནི་གཉིས་པ་དེ་ག་རེ་འདུག་ལབ་ན་ communicate clearly ལབ་ཟེར་ར། ཁྱེད་རང་ཚོ་སྐད་ཆ་ཡག་པོ་བཤད་ལབ་ཟེར་ར། སུ་མཉམ་དུ་རི་ལེ་ཤན་ག་རེ་ཡིན་ནའི་ད་རི་ལེ་ཤན་ཤིབ་ལབ་ན་ག་རེ་ཡིན་ནའི་ར། ད་ཕ་མ་སྤུན་ཀྱག་ག་རེ་སོ་སོ་གྲོགས་པོ་གྲོགས་མོ་དགའ་རོགས་ཁྱོ་ག་སྐྱེ་དམན་ག་རེ་ཡིན་དེར་མཉམ་དུ་སྐད་ཆ་ཡག་པོ་བཤད་ལབ་ཟེར་ར། སྐད་ཆ་གཙང་མ་ཡག་པོ་བཤད་ལབ་ཟེར་ར། ཨ་ནི་གསུམ་པ་དེ་ག་རེ་འདུག་ལབ་ན། It's up to you. ཁྱེད་རང་ལག་པ་ལ་འདུག་ལབ་ཟེར་ར། དེ་ཁྱེད་རང་ག་རེ་བསམ་གྱི་ཡོད་ནི། ད་ཧ་མ་གོ་ནས་ལྷག་གི་ཡོད་ན་ཁྱེད་རང་ལག་པ་ལ་འདུག་ལབ། ཁྱེད་རང་ག་རེ་བྱེད་ཀྱི་རེད་ཤག་ཁྱེད་རང་ལག་པ་ལ་འདུག་ལབ། ཁྱེད་རང་འདོད་པ་རེད་ཤག་ལབ་ཤག་ཨ་ནི་རི་ཀོན་སི་ཌར་ཁ་ཤས་ལ་ཡང་ཁ་བྲལ་རྒྱུ་དེ་འདྲ་ཡོད་ན་ཡང་རི་ཇོ་ཡིན་བྱས་ནས་འགྲིག་གི་འདུག་ལབ་ཤག་ཁྱེད་རང་ཚོ་རི་ཇོ་ཡིན་རི་ཀོན་སི་ཌར་ལབ་ན་རི་ཇོ་ཡིན་ཕར་རང་འཇགས་ཆགས་ཡ་བྱོས་ར། ཁྱོ་ག་སྐྱེ་དམན་ཡིན་ནའི་རེད། དགའ་རོགས་ཡིན་ནའི་ཁ་ཤས་ཁ་བྲལ་ཡོད་ན་རང་འཇགས་ཆགས་ཡ་དེ་འདྲས་ཀྱི་སྟོན་གྱི་འདུག་ར། ཁ་ཤས་ལ་རང་འཇགས་ཆགས་ནས་འགྲིག་ཤག་ལབ་ཤག་རི་ཇོ་ཡིན་བྱས་ནས་འགྲིག་ཤག་ལབ་ཤག་ཨ་ནི་ཁ་ཤས་ལ་ག་འདུག་ལབ་ན། Within the next few months. ཟླ་བ་ཁ་ཤས་རྗེས་ལ་ལབ་ཤག་ཁྱེད་རང་ཚོ་ག་དྲི་བ་ག་རེ་ཡོད་ནའི་ཟླ་བ་ཁ་ཤས་ཀྱི་རྗེས་ལ་ནི་ད་སག་སེ་སི་རག་ཡོད་ནི་རེད། ག་རེ་ཡིན་ནའི་ཁྱེད་རང་དམིགས་ཡུལ་ཅིག་ཡོད་ར། ད་མེད་ཡིན་ནི་རེད། ག་རེ་ཡིན་ནའི་ཟླ་བ་ཁ་ཤས་རྗེས་ལ་བྱེད་ལབ་ཤག་ཟླ་བ་ཁ་ཤས་རྗེས་ལ། ཨན་ལའིཀ་ལི་ལབ་ཤག་ཁ་ཤས་ལ་ཡང་ཨན་ལའིཀ་ལི་ལབ་བྲིས་ཤག་ཨ་ནི་ཚང་མ་ལོ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལོ་ལའིཀ་ཤེར་ཀོ་མེན་ཊི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད་ལོ། ད་བཞི་པ་བྱེད་ས་ཨ་ནི་འབྲུག་བྱེད་མང་གི་སྤྲེའུ་གསུམ་ལ་ཨ་ནི་ད་ག་རང་ཡིན། ད་ག་ཙམ་ཡིན། རྗེས་སུ་མཇལ་ཡོང་། ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་།